ལྷན་རྒྱས་སྐུ་ཁམས་བཟང་། གཞུང་དང་སྒྲིག་འཛུགས་ག་འདྲ་ཞིག་ཡིན་རུང་ཕུགས་དམིགས་ཀྱི་འཆར་སྣང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ནང་བཞིན་འཆར་སྣང་ཡིག་ཆ་ཞིག་ཡོད་པ་ཡིན་ན་ལས་དོན་ག་འདྲ་ཞིག་ཡིན་རུང་འཆར་གཞི་ལྡན་པའི་ཐོག་ནས་ལག་བསྟར་གནང་ཡ་ལ་ཨ་ནི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། ཉེ་ལམ་ཕྱི་ལོ་2023ལོའི་ཟླ་བ་4པའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་སྐབས་16པའི་ཕུགས་དམིགས་ཡིག་ཆ་བོད་ཀྱི་མ་འོངས་འགན་སྲུང་ཞེས་པ་གཏན་འབེབས་ཀྱི་དབུ་འབྱེད་དང་སྦྲགས། ཉིན་མོ་དེ་ག་རང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དྲ་ཐོག་གི་ཐད་གཏོང་ལས་རིམ་ཐོག་ལ་ཕུགས་དམིགས་ཡིག་ཆ་འདི་གི་ནང་དོན་རེ་རེ་བཞིན་ངོ་སྤྲོད་གནང་ཡོད་པ་རེད། དེ་རིང་ཕྱི་ལོ་2023ལོའི་ཟླ་བ་5པའི་ཚེས་པ་27ཉིན་མོ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་སྐབས་16པའི་ལས་འཁུར་དམ་འབུལ་ཞུས་ཏེ་ལོ་ངོ་2ཧྲིལ་པོ་འཁོར་བའི་དུས་ཚིགས་འདི་དང་བསྟུན་བྱས། དཔལ་ལྡན་བཀའ་ཤག་ནས་གཏན་འབེབས་གནང་བའི་ཕུགས་དམིགས་ཡིག་ཆ་བོད་ཀྱི་མ་འོངས་འགན་སྲུང་ཞེས་པ་འདིའི་ལག་བསྟར་བྱེད་སྒོ་སྙིང་བསྡུས་ཁག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ངོ་སྤྲོད་གནང་རྒྱུའི་ལས་རིམ་འདི་གཟིགས་འབུལ་ཞུ་གི་ཡིན། བོད་ཀྱི་མ་འོངས་འགན་སྲུང་ཞེས་པའི་ཕུགས་དམིགས་ཡིག་ཆ་འདི་ལེའུ་རིམ་པ་བཞིན་ངོ་སྤྲོད་གནང་བའི་ལས་རིམ་འདི་བཞིན་ང་ཚོ་དུམ་བུ་བཞི་ལ་དབྱེ་སྟེ་རིམ་པས་འདོན་སྤེལ་ཞུ་གི་ཡིན། ལྷན་རྒྱས་ནས་དགྱེས་གཟིགས་གནང་རོགས་གནང་། སྐུ་ངོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། སྐུ་ངོ་ད་ད་ལྟ་ང་ཚོ་ཕུགས་དམིགས་ཡིག་ཆ་འདིའི་ནང་ལོགས་ལ་ལག་བསྟར་བྱེད་སྒོའི་སྙིང་བསྡུས་བྱས་རྗེས་ད་འདི་ནང་དང་པོ་འདི་ལ་ང་ཚོ་བོད་ཀྱི་གལ་གནད་སྐོར་ལ་གསུངས་འདུག་སྐུ་ངོ་། ད་ང་ཚོ་ཡིག་ཆ་འདི་གཏན་འབེབས་གནང་རེད། ད་གཏན་འབེབས་གནང་ཚར་བའི་རྗེས་ལ་ཡ་ད་མང་ཚོགས་ཀྱི་མཁྱེན་རྟོགས་ཡོང་ཡ་ཆེད་དུ་ཡིག་ཆ་འདི་གི་ནང་དོན་རེད། བཀའ་ཤག་གི་ལག་བསྟར་གནང་ཡ་གི་འཆར་གཞི་རེད། ད་ག་ནང་བཞིན་གྱི་ད་གནད་དོན་ག་འདྲས་ལ་ཡ་ཡང་བཀའ་ཤག་ངོས་ནས་ད་ཅིག་གདོང་ལེན་གནང་དགོས་ཡ་དེ་འདྲས་གཟིགས་ཀྱི་ཡོད་ན། འདི་ལ་མང་ཚོགས་ཀྱི་མཐུན་འགྱུར་དང་ཨ་ནི་ཕྱར་གྲུ་མཉམ་འདེགས་ག་འདྲས་གནང་དགོས་ཀྱི་ཡོད་ན། ད་འདི་གསལ་པོ་ཡོང་ཡ་ཆེད་དུ་ཐོག་མ་དེ་ལ་ང་ཚོ་ད་ཅིག་རྒྱབ་ལྗོངས་ཀྱི་བོད་ཀྱི་གལ་གནད་སྐོར་ཞུ་ར། འདིའི་ནང་ལ་ཡ་བོད་ཀྱི་ས་ཁམས་ཆབ་སྲིད་ཐོག་ལ་བོད་ཀྱི་གལ་གནད་སྐོར་ལ་གསུངས་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་གི་གལ་གནད་སྐོར་ལ་གསུངས་ཡོད་རེད། ཁོར་ཡུག་གི་གལ་གནད་རེད། ཨ་ནི་ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ནང་ལ་ཡ་བོད་ཀྱི་རིག་གཞུང་རྩ་མེད་ཀྱི་སྲིད་བྱུས་རེད། དེ་ཚོ་ངོ་སྤྲོད་ཞིག་གནང་ཡོད་རེད། སྐུ་ངོ་དེའི་ངོ་སྤྲོད་ཞིག་གནང་རོགས་གནང་། ཐོག་མ་དེ་ད་རིང་ལས་རིམ་འདི་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། བྱས་ཙང་བཀའ་ཤག་རང་ངོས་ནས་ད་རིང་ལས་རིམ་འདི་གོ་སྒྲིག་ཞུས་བཞག་པ་ཅིག Tibet Online ལ་ཡང་རེ་སྐུལ་ཞུས་བྱས། ད་རྒྱུན་ལྡན་ཡིན་པ་ཡིན་ན་ཁོང་རྣམ་པ་ཚོ་སོ་སོ་སོའི་ལས་རིམ་བང་སྒྲིག་གི་ཡོད་རེད། ཡིན་ནའི་ད་རིང་ལས་རིམ་འདི་དམིགས་སུ་བཀར་བྱས། ཨ་ནི་བཀའ་ཤག་གི་ངོ་བོའི་ཐོག་ནས་འདུག་སེ་གོ་སྒྲིག་ཞུས་པ་སོང་ཙང་། ཨ་ནི་ལས་རིམ་འདི་གལ་གནད་ཆེན་པོ་ཡིན་ཞེས་ནས་ཞུ་ཡ་གཅིག་དང་། ཨ་ནི་ད་མདོ་དེ་ད་རིང་གི་བརྗོད་གཞི་འདི་གཙོ་བོ་འདི་འཛིན་སྐྱོང་བཀའ་ཤག་གི་ད་མ་འོངས་བོད་ཀྱི་འགན་སྲུང་ལབ་ནས་ང་ཚོའི་ཕུགས་དམིགས་དེ་ག་འདྲས་ཟིན། ད་ཕུགས་རྒྱང་རིང་པོའི་དམིགས་ཡུལ་ག་འདྲས་ཞིག་ཟིན་དགོས་ཀྱི་ཡོད་མེད། དེའི་ཐོག་ལ་ཡིན་པའི་སོང་ཙང་ཨ་ནི་བཀའ་ཤག་སྐབས་16པའི་ངོས་ནས་རེད། ད་ནང་བཞིན་གྱི་སྲིད་སྐྱོང་སྒེར་གྱི་ངོས་ནས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་བྱས། ད་ལྟ་དེ་ནས་བཀའ་གནང་བ་ནང་བཞིན་བྱས་ནས་ཡིག་ཆ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྒྲིག་འཛུགས་ཅིག་ཡིན་པ་ཡིན་ནའི་རེད། གཞུང་ཅིག་ཡིན་པ་ཡིན་ནའི་རེད། མ་འོངས་པའི་གི་ཁ་ཕྱོགས་འདྲ་བོ་དེ་ག་འདྲའི་ཞིག་སྒང་ལ་ཡང་འགྲོ་གི་ཡོད་མེད་དེ་གསལ་པོ་བཟོ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ད་ལྟའི་གི་ལས་ཀ་བྱེད་ཡ་དེ་རང་བཞིན་གྱི་གསལ་པོ་མེད་པ་ཆགས་བསྡད་ཡ་དེ་ཆོས་ཉིད་ཡིན་པས་སོང་ཙང་། ཕུགས་རྒྱང་རིང་པོའི་གི་དམིགས་ཡུལ་ཅིག་ཟིན། དམིགས་ཡུལ་དེ་ཟིན་ནས་ཨ་ནི་དེ་སྙོབ་ཡ་ལ་ཡ་ད་ཐབས་ཤེས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་སྐབས་དང་དུས་སུ་སོ་སོའི་གི་ད་དམངས་གཙོ་ཀ་བ་གསུམ་གྱི་འགན་བཞེས་མཁན་བོད་མིའི་སྒྲིག་འཛུགས་ང་ཚོ་ལ་ཆ་མཚོན་པ་འདྲ་བོ་ཞིག་ན། དམངས་གཙོ་ཀ་བ་གསུམ་གྱི་འགན་བཞེས་མཁན་གྱི་ད་མཛད་གཙོ་རྣམ་པ་ཚོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རང་དབང་ཅན་གྱི་སྡེ་ཚན་ཚོ་ཆགས་ཀྱི་ཡོད་རེད། ཨ་ནི་འཛིན་སྐྱོང་བཀའ་ཤག་གི་བྱེ་བྲག་ཏུ་བཤད་པ་ཡིན་ན། བཀའ་བློན་རྣམ་པ་ཚོ་དང་། ཨ་ནི་ལས་བྱེད་རྣམ་པ་ཚོ་ཚང་མ་ལོག་གི་མཉམ་རུབ་ལ་བརྟེན་ནས་སྒྲིག་འཛུགས་ཀྱི་གཏན་ལ་ཕབ་བཞག་པའི་སྲིད་བྱུས། སྲིད་བྱུས་དེའི་འོག་ནས་ལས་གཞི་གང་བང་སྒྲིག་གི་ཡོད་པ། དེ་གའི་ཚང་མ་ལོག་མཁྱེན་པའི་ཐོག་ནས། ཨ་ནི་ཅིག་སྡེ་ཚན་སོ་སོ་སོ་ཡིན་ནའི་རེད། དེ་ནས་ཡང་ལྷན་ཁང་སོ་སོ་སོ་ཡིན་ནའི་རེད། ལས་དོན་ག་རེ་བྱེད་པ་ཡིན་ནའི་དེ་བོད་མིའི་སྒྲིག་འཛུགས་གཅིག་གི་དམིགས་ཡུལ་དང་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་གི་ཡོད་ན་བསྟུན་ནས་ཕྱིན་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ལས་དོན་ལམ་ལྷོང་འགྲོ་ཡ་དང་གང་ཅིའི་ཐོག་ལ་ཡ་ཚགས་ཚུད་པོ་ཅིག་དང་ནུས་པ་ལྡན་པ་ཅིག་ཡོང་ཡག་གི་རེ་བ་ཆེན་པོ་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་བཀའ་ཤག་སྐབས་16པས་དེ་གལ་ཆེན་པོ་ཞིག་བརྩིས་བྱས་དུས་ཚོད་མང་པོ་ཅིག་བཏང་བ་རེད། ཨ་ནི་ཅིག་བསམ་ཚུལ་མང་པོ་ཅིག་བསྡུས་བྱས། ཡིག་ཆ་འདི་བཟོས་ཡོད་རེད། ཡང་ཡིག་ཆ་འདི་བཟོས་ཡོད་དུས་ད་འདི་ཡིག་ཆ་དེའི་རིགས་འདི་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་ད་ཚད་དང་ལྡན་པ་འདི་འདྲ་ཅིག་ལ་སླེབས་ཐུབ་ཡས་དེ་གཙོ་བོ་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་ཡོད་རེད། དེའི་སྒང་ལ་མི་རབས་རྒན་པ་ཚོས་དེ་དུས་ཤེས་ཡོན་ཆེ་ཆུང་གང་ཡིན་མིན་ལ་མ་ལྟོས་པའི་གི་ལྷག་བསམ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དམ་ཚིག་གཡོ་བ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ཁོང་ཚོས་ཀྱི་རིམ་པས་རིམ་པས་དཀའ་ལས་བརྒྱབ་ནས་ད་སྐབས་སྐབས་རེ་འཐུས་ཤོར་ཏོག་ཙམ་ཕྲན་བུ་བྱུང་ཡོད་སྲིད་ཀྱི་རེད། སྐབས་རེ་སྐབས་རེ་ཡང་གོམ་སྟབས་ཆེན་པོ་བརྒྱབ་ཡོད་སྲིད་ཀྱི་རེད། འདུག་འདུག་བྱས་བྱས་ད་ད་ལྟ་བར་དུ་འདས་པའི་ལོ་63རིང་ག་ལ་དཀའ་ལས་བརྒྱབ་ནས་ད་ད་ལྟ་ང་ཚོ་དེ་ཁྲ་ཁོག་ཁོག་གནས་བསྡད་ཡ་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ཨ་ནི་མི་རབས་རྒན་པ་ད་དེའི་སྒང་ལ་ང་ཚོ་རོགས་བྱེད་མཁན་མང་པོ་ཞེ་པོ་ཅིག་ཕྱི་ནང་གི་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཅིག་འགྲོ་བ་མིའི་ཡིན་པའི་ཆ་ནས་ཅིག་ཤ་ཚ་ཞེ་ཡིན་ནའི་འདྲ་འདུག་ད་གང་ཅིའི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་རོགས་བྱེད་མཁན་མང་པོ་ཅིག་ལ་བརྟེན་ནས། འཛམ་བུ་གླིང་འདིའི་ནང་ལོགས་ལ་ད་འཐབ་རྩོད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་དེ། འཐབ་རྩོད་བྱེད་མཁན་ནང་ལོགས་ནས་སྒྲིག་འཛུགས་གཞན་དང་མི་འདྲ་ཅིག་ཆགས་ཡ་དང་འཐབ་རྩོད་ཀྱི་ངོ་བོ་དེ་ཡང་གཞན་དང་མི་འདྲ་ཆགས་ཡ་ཅིག་འདི་གའི་ཚང་མ་ལོག་གི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་པ་འདི་ང་ཚོ་ཚང་མ་ལོག་གིས་མ་བརྗེད་པ་བྱས་བྱས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་ཤེས་དགོས་ཡ་འདི་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་གི་བཀའ་དྲིན་བསམ་ཤེས་ཤིག་མེད་པ་ཡིན་ན། ང་ཚོ་མ་འོངས་པའི་གི་ཕུགས་དམིགས་ཀྱི་བསམ་བློ་བཏང་ཐུབ་ཡ་གི་གནས་བབ་ཅིག་ཆགས་ཀྱི་མ་རེད་བསམ་གྱི་འདུག་འདི་གི་ཕུགས་དམིགས་དེ་འདྲ་ཅིག་བཟོ་ཐུབ་ཡ་གི་གདེང་ཚོད་སླེབས་ཡ་ཁོ་རང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་དང་། ལྷ་ཆོས་སྐྱོང་སྲུང་མའི་འཕྲིན་ལས་རེད། གཙོ་བོ་གཙོ་བོ་དེ་ད་བོད་ནང་ལ་ཡོད་མཁན་བོད་མི་ཚོའི་གི་སྙིང་སྟོབས་ཞུམ་པ་མེད་པ་བརྟེན་ནས་ཡོང་གི་ཡོད་པའི་སོང་ཙང་། དེ་དང་ཁྱང་དེ་དེའི་ནང་དོན་ལ་མ་བཀའ་གནང་གི་ཡོད་རེད། དེ་ཡིན་དུས་ནང་དོན་ནང་ནས་བང་སྒྲིག་སྟངས་འདྲ་བོ་དེ་དང་པོ་དེ་བོད་དེ་ཆབ་སྲིད་ཀྱི་ག་ཚོད་ད་ས་ཆའི་གནས་བབ་ཀྱི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་གནད་འགག་ག་འདྲ་ཆགས་ཀྱི་ཡོད་མེད་དེ་ད་ཨིན་ཇིའི་སྐད་ནང་ལ་ཡིན་ན་Geostrategic Importance ཟེར་ཡ་དེ། དེའི་སྐོར་དེ་བཤད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ང་རང་ཚོའི་བོད་སྐོར་འགྲེལ་བཤད་རྒྱག་པའི་སྐབས་ལ་ད་སྐབས་རེ་ང་ཚོ་རྡ་རམ་ས་ལ་དུ་བ་དེ་བོད་པའི་སྤྱི་ཚོགས་རང་དང་འབྲེལ་བ་མང་འདྲ་བོ་ཞིག་བྱས། དཀྱིལ་འཁོར་དེ་དེ་འདྲའི་འདྲ་བོ་ཞིག་ནང་ལ་ལྷག་བསྡད་ཀྱི་ཡོད་དུས་གནས་ཚུལ་གོ་བ་ཡིན་ནའི་རེད། ཐོས་པ་ཡིན་ནའི་རེད། ག་རེ་ཟེར་དགོས་རེད། ད་ལྟ་ཡ་བྱུང་བ་ཡིན་ནའི་རེད། ཚང་མ་ལོ་བོད་གནས་ཚུལ་རྐྱང་རྐྱང་འདྲ་བོ་ཞིག་ལྟ་བསྡད་ཀྱི་ཡོད་དུས་དཀྱིལ་འཁོར་འཛམ་བུ་གླིང་འདི་དེ་ག་རང་འདྲ་བོ་ཅིག་ལ་ཡ་མགོ་འཁོར་བསྡད་པའི་བཟོ་འདྲ་བའི་གནས་སྟངས་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཏོག་ཙམ་རྒྱ་ཆེ་ས་ནས་ལྟ་ཐུབ་པ་ཡིན་ན་འཛམ་བུ་གླིང་ཡིན་ནའི་ཆབ་སྲིད་རྒྱ་ཆེ་ས་ནས་ལྟ་ཐུབ། ང་རང་ཚོ་བོད་པའི་གི་འཐབ་རྩོད་ཀྱི་ངོ་བོ་ཐོག་ནས་ཡིན་ནའི་ཏོག་ཙམ་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཆུང་ཙག་ཆུང་ཙག་གི་གནས་ཚུལ་ཚོ་སྤྱིར་བཏང་གི་སྤྱི་ཚོགས་ནང་ལྷག་བསྡད་ཀྱི་རེད། དེ་ཡིན་ནའི་དེ་གལ་ཆེན་པོ་མ་བརྩིས་པ་བྱས་བྱས་ཨ་ནི་ཁོ་སྤྱི་པའི་གི་དེ་ལ་ཡ་གལ་ཆེན་པོ་བརྩི་ཐུབ་པ་འདྲ་བོ་བྱས་ན་ང་ཚོ་རང་བཞིན་གྱི་ཕན་ཐོགས་བྱུང་གི་རེད། དེ་ཡིན་དུས་སྐབས་རེ་ང་ཚོ་འདུག་ཕྱི་ལོགས་འགྲོ་དུས་ཙམ་པ་ལ་ཨོ་ད་འཛམ་བུ་གླིང་ང་ཚོ་སྐོར་ལ་ཤེས་ཀྱི་ཡོད་ཤག་འདྲ་བོ་ཞིག་བརྩིས་བྱས། འདུག་ཕྱིན་འགྲོ་བཞག་དུས་ཨ་ནི་ཡང་ཁོང་ཚོ་གལ་ཤེས་ཀྱི་མེད་པའི་གནས་སྟངས་དེ་འདྲའི་ཡོང་བསྡད་ཀྱི་འདུག་དེ་ཡིན་དུས་གཞི་རིམ་གྱི་གནས་ཚུལ་དེ་ཚོ་སྤྲད་དགོས་ཡ་དེ་གལ་ཆེན་པོ་འདྲ་ཞིག་དེ་ཆགས་ཀྱི་ཡོད་དུས་ད་ལྟ་ད་ས་ཆའི་གི་གནས་བབ་ཆགས་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡོང་དུས་ང་རང་ཚོ་བོད་པ་རང་གི་བོད་ཟེར་དུས་ཙམ་པ་ལ་ཡང་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར་ཟེར་ནས་ཞལ་འདོན་ནང་ལ་ཡང་འཁོད་ཡོད་པ་ནང་བཞིན་བྱས་ནས། དེའི་རྒྱུ་མཚན་དེ་ཡང་ཨ་ནི་བོད་ཀྱི་ལྷོ་ཕྱོགས་ལ་ཡང་ཧི་མ་ལ་ཡ་ཡོད་བསྡད་པ། ནུབ་ཕྱོགས་ལ་ཡང་ཀ་ར་ཀོ་རམ་ཡོད། ཨ་ནི་བྱང་ཕྱོགས་ལ་ཀུན་ལུང་། ད་ཤར་གྱི་ངོས་ལ་ཡང་རི་རྒྱུད་མང་པོ་ཡོད་བསྡད་པ། དེ་གས་དེ་འདུག་བྱས་ནས་རི་མོ་ཅིག་བསྟན་པ་འདྲ་བོ་བྱས་ནས་བོད་ཟེར་དུས་ཙམ་པ་ག་འདྲ་ཡིན་མིན་ཅིག་བོད་པའི་གི་ཞལ་འདོན་གྱི་ནང་ལ་ཡོད་པ་ནང་བཞིན་བྱས་ནས་འགྲེལ་བཤད་ཐུབ་པ་ཅིག་ཡོང་གི་འདུག་པ། ད་བོད་ཀྱི་ས་མཐོང་མ་མྱོང་བ་ཕྱིན་པ་ཡིན་ན། དེ་ནས་ནུབ་ཕྱོགས་མི་གིས་ད་བོད་འདི་འཛམ་བུ་གླིང་གི་མཐོ་སྒང་ཟེར་ལབ་བྱས་Roof of the World ཟེར་ནས་མིང་བཏགས་ཡོད་རེད། དེ་བཏགས་དགོས་དེ་རྒྱུ་མཚན་དེ་ཁོ་བོད་ཀྱི་སྤྱི་སྙོམས་ཀྱི་ས་ཆའི་གི་མཐོ་བབ་ད་རྒྱ་མཚོ་ཁ་ནས་ཡང་བརྩིས་པ་ཡིན་ན་མི་ཊར་4000ཆགས་ཀྱི་ཡོད་རེད། དེ་ངས་ད་དེང་སང་བཤད་བསྡད་ཀྱི་ཡོད་དེ་གཞོན་སྐྱེས་ཚོ་ཡིན་ནའི་མ་བརྗེད་ཡག་ཆེད་དུ་དྲན་པ་གསོ་སླ་ཡག་ཆེད་དུ། དཔེར་ན་ཇ་པན་ལ་ངས་ཁོང་ཚོ་སྐད་ཆ་དྲིས་པ་རེད། ཁྱེད་རང་ཚོའི་གི་ལུང་པའི་ནང་རི་མཐོ་ཤོས་ག་གི་རེད། རི་མཐོ་ཤོས་དེ་མའུན་ཧྥུ་ཇི་རེད། ད་ཧྥུ་ཇི་དེ་མཐོ་ལོས་ག་ཚོད་རེད་ཟེར་དུས་མི་ཊར་3700ཟེར་ནས་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་ངས་རྩ་ཆེ་ཁོང་ཚོ་ལ་ཁྱེད་རང་ཚོའི་གི་རི་མཐོ་ཤོས་དེ་ཨ་ནི་ང་ཚོའི་བོད་ཀྱི་ད་རི་འཛེག་ས་གི་སྐེད་པ་དེ་ནས་རེད། ད་ཆགས་བསྡད་ཀྱི་ཡོད་རེད། ད་བེ་སི་ཀེམ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། དེ་འདྲ་ལ་བོད་དེ་རང་བཞིན་གྱི་མཐོ་པོ་ག་ཚོད་ཡོད་མེད་ད་སྤྱི་སྙོམས་ཀྱི་ཐོག་ནས་མི་ཊར་4000ཕིཊ་12000ལྷག་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་གི་ཡང་བོད་ཀྱི་ སྣང་དེ་ག་འདྲ་འདུག་དེང་སང་ད་སེ་ཊི་ལའིཊ་ཨི་མེཇ་དེ་འདྲའི་ནམ་མཁའ་ནས་པར་རྒྱག་ཤོག་དེ་འདྲ་མང་པོ་ཡོང་གི་འདུག་བ། དེ་ནང་ལ་འདུག་ཕྱིན་བལྟས་ཡོང་དུས་བོད་ས་ཆའི་གི་རི་མོ་ཁོ་རང་བྲིས་མ་དགོས་ཡ་བཟོ་འདྲ་ཞིག་ཁོ་རང་བཞིན་གྱི་འབུར་དུ་ཐོན་ཡོང་ཡ་ཅིག་ཆགས་བསྡད་ཀྱི་འདུག་བ། འདུག་སེ་རེད། ད་ནི་ཨེ་ཤེ་ཡ་མི་རིགས་ཀྱི་ད་བོད་དེ་ཨེ་ཤེ་ཡ་གི་ཆུ་མཛོད་ཟེར་ལབ་ནས་དེ་འདྲའི་བཏང་ཡ་དེ་འདྲ་ཡོད་རེད། ཆུའི་འབྱུང་ཁུངས་ཟེར་ནས་བཏང་ཡ་ཡོད་རེད། ད་དེ་གལ་གནད་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་ཁོར་ཡུག་གི་གནས་བབ་ཀྱི་ཐོག་ནས་བོད་ནས་འབྱུང་བའི་ཆུ་རྒྱ་གར་དང་པ་ཀི་སི་ཐན་ནང་ལོགས་ལ་ཨིན་ཌས་དང་སད་ལེཇ་གི་ངོ་བོ་ཐོག་ནས་འགྲོ་གི་ཡོད་རེད། ཨིན་ཌས་ཟེར་ཡ་དེ་ཨ་ནི་ཆེས་གནའ་སྔ་མོའི་གི་མིའི་གི་རིགས་ཀྱི་ད་སྤྱི་ཚོགས་བསྐྲུན་ཡ་གི་རྙིང་པ་ཅིག་སྤྱི་ཚོགས་རྙིང་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། Indus Valley Civilization གི། དེ་ནང་བཞིན་ཅིག་གི་རྒྱ་ནག་ལ་ཕར་འགྲོ་བསྡད་ཡ་ཡིན་པ་ཡིན་ནའི་ད་རྒྱ་ནག་གི་རྒྱུག་ཆུ་གཙོ་བོ་གཉིས་དེ་ད་ལྟ་རྨ་ཆུ་དང་འབྲི་ཆུ་གཉིས་ག་རེ་ཟེར་རེད། དེ་གཉིས་བཤད་པ་ཡིན་ན་ཨ་ནི་ཡར་ཀླུང་དང་ཡང་ཙེ་ཟེར་ཡ་དེ་རེད། དེ་ལྷོ་བྱང་གཉིས་ལ་འགྲོ་གི་ཡོད་རེད། དེ་གཉིས་དེ་ཆུ་དེ་གཉིས་ལ་སྐྱོན་ཆེན་པོ་ཞིག་འགྲོ་བ་ཡིན་ན་རྒྱ་ནག་མི་མང་ལ་དཀའ་ངལ་ཆེན་པོ་འཕྲད་ཡ་ཡིན་པ་དེ་བཤད་མ་དགོས་པ་རེད། ད་ད་ནང་བཞིན་རྒྱུག་ཆུ་ཁག་ཅིག་ད་ལྟ་མེ་ཀོང་ཟེར་ཡ་དེ་རེད། མེ་ཀོང་འདྲ་བོ་ཕྱིན་པ་ཡིན་ན་ད་དེ་ནས་མར་འབར་མ་ནང་ལ་ཡོང་གི་ཡོད་རེད། ལ་ཨོས། ཀམ་བོ་ཌི་ཡ། ཐའི་ལེན་ཌ། ཝེ་ཊི་ནམ་བྱས་ནས་ལུང་པ་ལྔ་ཙམ་ནང་འགྲོ་གི་ཡོད་རེད། ལྷོ་ཤར་ཨེ་ཤི་ཡ་གི། ཨ་ནི་ཚུར་བྱས་པ་ཡིན་ན་ད་རྒྱ་གར་ནང་ལོགས་ལ་ད་ལྟ་ང་ཚོ་གཙང་པོ་འདྲ་བོ་ཕྱིན་པ་ཡིན་ན་དེ་ནི་རྒྱ་གར་ནས་མར་བྱས་ནས་བང་ལ་དེ་ཤི། ཨ་ནི་ཆུ་རྒྱུག་ཆུ་ཁག་ཅིག་ནེ་པཱལ་ལ་འགྲོ་གི་ཡོད་རེད། དེ་ཡིན་ཙང་རྒྱལ་ཁབ་ཁག་10་ནང་ལོགས་ལ་ཡ་རྒྱུག་ཆུ་མང་པོ་ཞེ་པོ་ཅིག་བོད་ནས་འབྱུང་གི་ཡོད་པ་དང་། ཨ་ནི་རྒྱ་ནག་གི་ད་ལྟའི་སྲིད་བྱུས་འཛིན་སྟངས་ཚོ་བལྟས་པ་ཡིན་ན་མ་འོངས་པ་དཀའ་ངལ་ཆེན་པོ་ཞིག་འཕྲད་ཡ་ཡིན་བསྡད་པ། ཨ་ནི་དཀའ་ངལ་ཆེན་པོའི་ནང་ནས་ཆེན་པོ་དེ་སྐབས་རེ་ང་ཚོ་མི་ལ་འགྲེལ་བཤད་རྒྱག་པའི་སྐབས་ལ་དེ་ལབ་ཀྱི་ཡོད་རེད། ད་ལྟ་ང་ཚོ་ཆབ་སྲིད་ཀྱི་བཙན་བྱོལ་བ་རེད། མ་འོངས་པ་ཁོར་ཡུག་གི་བཙན་བྱོལ་བ་ལུང་པ་གང་ཡོང་གི་རེད་ད། ག་ས་མིའི་འཚོ་རྟེན་ལ་འགྱུར་བ་འགྲོ་གི་ཡོད་རེད། དེ་བྱས་ཙང་རྒྱ་ནག་གིས་བོད་ཀྱི་ད་ཨེ་ཤི་ཡ་གི་ཆུ་མཛོད་ཡིན་པ་བཟོ་འདྲ་བྱས། དེའི་ཆུ་ཀ་ལ་དེ་ཡང་ཆུ་མང་དྲགས་པའི་སྐབས་ལ་མར་གློད། ཨ་ནི་འོག་ལ་ཆུ་ལོག་རྒྱག་ཡ་དང་། དེ་ཆུ་ཉུང་དྲགས་པའི་སྐབས་ལ་ཡར་བཀག་བཞག་དུས་ཙམ་པ་ཨ་ནི་འོག་ལ་ཡར་ཐན་པ་རྒྱག་ཡ་དང་། དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་དུས་ཙམ་པ་དེའི་ཁུལ་དེ་གའི་ཚང་མ་ལོག་མི་ཚོས་ཀྱི་མཁས་པ་ཚོས་རྩིས་རྒྱག་ཡ་བྱས་པ་ཡིན་ན་དུང་ཕྱུར་18་ཅིག་འཛམ་བུ་གླིང་མི་དུང་ཕྱུར་18་ཅིག་ད་ཐད་ཀར་ཡིན་ནའི་རེད། བརྒྱུད་ནས་ཡིན་ནའི་རེད། བོད་ནས་འབྱུང་བཞག་མཁན་གྱི་ཆུ་དེ་གའི་དེ་ལ་ཡང་འབྲེལ་བ་ཆགས་ཀྱི་འདུག་འཚོ་རྟེན་དང་། དེ་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེའི་ས་ཁུལ་ད་ལྟ་ང་ཚོ་ལུང་པ་མིང་བཤད་བསྡད་ཡ་དེ་གའི་ཚང་མ་ལོ་འཛམ་བུ་གླིང་ནང་ལོགས་ནས་མི་འབོར་ཆེ་ཤོས་གྲས་ཁ་ཆགས་བསྡད་ཡོད་རེད། དེ་ཡིན་དུས་མ་འོངས་པ་འཛམ་བུ་གླིང་ལ་ཡང་ཟས་ཀྱི་བདེ་འཇགས་ཟེར་ཡ་ད་food security ཟེར་ཡ་དེ་རེད། ཁ་ལག་ཟ་འབྲུ་ཚོ་ད་ཐོན་སྐྱེད་ཡོང་ཐུབ་ཀྱི་མ་རེད་ཟེར་ཡ་དེ་དང་གནས་སྟངས་དང་། དཀའ་ངལ་ཆེ་ཤོས་གཉིས་པ་དེ་ཆུའི་བདེ་འཇགས་སྒང་ལ་ཡོང་གི་རེད། ད་དེ་ཚོ་གྲས་ཁ་དེ་ཁ་ཤས་ཀྱིས་སྔོན་མ་དེ་བ་བཤད་སྲོལ་ཡོད་རེད། འཛམ་བུ་གླིང་ལ་དམག་གསུམ་པ་བྱུང་བ་ཡིན་ན་ཆུའི་དོན་དག་ལ་ཡོང་གི་རེད་ཟེར་ནས་དེ་འདྲའི་བཤད་སྲོལ་ཡོད་རེད། དེ་ཡིན་དུས་མ་འོངས་པ་དེ་གནད་འགག་ཆེན་པོ་ང་ཚོ་བོད་གཅིག་པུ་མ་ཡིན་པ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོའི་གནས་བབ་ཀྱི་ཐོག་ནས། གཅིག་བོད་ཀྱི་ད་ས་ཁམས་ཀྱི་ད་ལྟ་འདི་ད་ངས་ཁོར་ཡུག་དང་འབྲེལ་བའི་ཐོག་ནས་མར་འགྲེལ་བཤད་ཞུས་ཤག་ད་རྗེས་ལ་ཁོར་ཡུག་འདི་སྒང་ལ་འགྲེལ་བཤད་ཞིག་ཞུ་མ་དགོས་པ་བྱས། འདུག་བྱས་ནས་ད་འདིའི་གི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བཤད་པ་ཡིན་ནའི་འཛམ་བུ་གླིང་གི་མི་འབོར་ཆེ་ཤོས་གཉིས་རྒྱ་ནག་དང་བོད་གཉིས་ཀྱི་ད་བར་ལ་གནས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨིན་ཇིའི་ཚིག་ནང་ལོགས་ལ་ང་ཚོ་ད་རྒྱལ་ཁབ་གཉིས་ཀྱི་བར་གནས་བཟོ་འདྲ་ཅིག་བ་ཕར་བཟོ་འདྲ་ཅིག་སྔོན་མ་བྱས་བསྡད་པ་རེད། ད་མ་འོངས་པ་ང་ཚོ་འཚེ་བ་མེད་པའི་ཐོག་ནས་དབུ་མའི་ལམ་གྱི་ཐོག་ནས་ཅིག་ཞི་མོལ་གྱི་ནི་ཐག་གཅོད་ཅིག་བྱུང་བ་ཡིན་ན། ཨ་ནི་བོད་ཀྱི་ད་ལྟ་ས་བབ་ཀྱི་གནས་བབ་འདིའི་ཐོག་ནས་ཨ་ནི་ང་ཚོ་འཛམ་བུ་གླིང་གི་རྒྱལ་ཁབ་གཉིས་འདིའི་བར་འདི་ལ་ཟམ་པ་བྱེད་ཐུབ་ཡ་ཅིག་སླར་ཡང་ཨ་ནི་འདིའི་གི་ཁུལ་དེ་ག་ནང་ལ་ཚང་མ་ཞི་བདེ་བསྐྲུན་ཐུབ་ཡ་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གྲོང་པའི་ནང་ཆ་བཞག་གི་ཡིན་ན་ད་ཕར་པ་ཀི་སི་ཐན་ནས་ས་མཚམས་ཐུག་གི་ཡོད་མ་རེད་དེ། དེ་ད་སང་རྒྱ་ནག་གིས་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས། ནུབ་ཕྱོགས་ལས་ཕར་འབྲེལ་བ་ཆགས་བསྡད་ཡོད་རེད། རྒྱ་གར་ནི་ལྷོ་བྱང་གང་ཚང་ཅིག་ང་ཚོ་བོད་དང་ས་མཚམས་རེད། བལ་ཡུལ་རེད། འབྲུག་པ་རེད། བང་ལ་དེ་ཤི་ལས་གང་ཚང་འབྲེལ་བ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་འབར་མ་རེད། དེ་བཞིན་དུ་ལུང་པ་མང་པོ་ཞེ་པོ་ཅིག་ལ་ཡང་འབྲེལ་བ་ཆགས་བསྡད་ཡོད་དུས་ཙམ་པ་ལ་ལུང་པ་འདིའི་དཀའ་རྙོག་དེ་སེལ་བ་ཡིན་ན་ལུང་པ་མང་པོ་ཅིག་ལ་ཞི་བདེ་བསྐྲུན་ཐུབ་ཡག་གི་གཞི་རྩ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་གི་གལ་གནད་དེ་ཧ་གོ་ཐུབ་པ་ཡིན་ན་ཨ་ནི་ང་ཚོ་འཛམ་བུ་གླིང་མི་ལ་ཕར་འགྲེལ་བཤད་རྒྱབ་པའི་སྐབས་ལ་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན་ཨ་ནི་བོད་ཀྱི་ཨ་ནི་ས་བབ་ཀྱི་ཆགས་སྟངས་གནས་སྟངས་ཁོ་རང་གི་ཐོག་ནས་གལ་གནད་དེ་ག་ཚོད་ཡོད་རེད་ད་ཟེར་ཡ་བྱས་ནས་འདི་དོན་དག་གཅིག་རེད། ཨ་ནི་གཉིས་པ་འདི་བོད་ཀྱི་ད་ཆོས་དང་རིག་གཞུང་སྐོར་དེ་རེད། ཨ་ནི་གནས་ཚུལ་ཆུང་ཙག་ཆུང་ཙག་ནས་བཤད་པ་ཡིན་ནའི། འཛམ་གླིང་ནས་མི་མང་པོ་ཅིག་གིས་ཨོ་བོད་པའི་སྐད་ཡིག་དེ་རྒྱ་ཡིག་དང་འབྲེལ་བ་མེད་འགྲོ་བསམ་བསམ་འདྲ་པོ་ཞིག་དྲན་བསྡད་མཁན་དེ་ཡོང་བསྡད་ཀྱི་འདུག་ག་རེ་ཟེར་ན་རྒྱ་ནག་གིས་དབང་སྒྱུར་བྱས་བཞག་པའི་རྒྱུ་མཚན་ལ་བརྟེན་ནས། ད་དོན་ངོ་མའི་ཐོག་ནས་བོད་ཀྱི་སྐད་ཡིག་དེ་རྒྱ་གར་ནས་ཡོང་བ་ཡིན་པ་དང་། དུས་རབས་7་པའི་ནང་ལ་དུས་རབས་8་པའི་ནང་ལོགས་ལ་བོད་ནང་ཆོས་དེ་ བོད་ནང་ལོགས་ལ་ཡ་ད་རྒྱ་གར་རང་ནས་ཐད་ཀར་དར་ཡིན་པ་དང་། དེ་འདྲའི་གི་གནས་བབ་ལ་བརྟེན་ནས་ཨ་ནི་བོད་ཀྱི་ད་ཕལ་ཆེར་བོད་བརྒྱུད་ནང་བསྟན་མ་དར་གི་སྔོན་གྱི་ད་བོན་ཆོས་ཀྱི་ཐོག་ནས་གང་ལྟར་ཤུགས་རྐྱེན་ཡིན་པ་ཡིན་ནའི་ག་རེ་ཡིན་ན་གང་ལྟར་དེའི་སྒང་ལ་ཨ་ནི་བོད་ནང་ལོགས་ལ་ཡང་ཕྱག་ལེན་དེ་གས་དེ་ལུང་རྟོགས་དང་མདོ་སྔགས་ཀྱི་བསྟན་པ་ཟུང་འབྲེལ་ཚང་མ་ཡོད་བསྡད་པ་ཅིག་བྱུང་ཡ་དེ་བོད་ཁོ་རང་གི་ད་ཐུན་མོང་མ་ཡིན་པ་ཅིག་ཆགས་པ་རེད། དེ་བོད་ནང་ཙམ་དུ་མ་ཡིན་པའི་གི་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལོག་གི་ཨ་ནི་ཅིག་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡང་ཤུགས་རྐྱེན་ཐེབས་ཐུབ་ཡོད་པ། དེ་འདྲའི་གི་གནས་བབ་ཀྱི་ཐོག་ནས་ཨ་ནི་བོད་ཀྱི་ཡང་རིག་གཞུང་འདི་རྩ་ཆེན་པོ་ཡིན་པ། དེའི་རིག་གཞུང་འདི་ལ་བརྟེན་ནས་ཨ་ནི་ཡང་འཛམ་བུ་གླིང་ནང་ལ་ཞི་བདེ་སྤེལ་ཡ་གི་ནུས་པ་ཡོད་བསྡད་པ་ཅིག་དེ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རྐྱང་པ་གཅིག་ལ་ང་ཚོ་བལྟས་པ་འདྲ་པོ་ཕྱིན་པ་ཡིན་ནའི་འགྲུབ་ཐུབ་ཡ་ཡོད་པ་ཅིག་འདིའི་གི་གལ་ཆེན་པོ་འདི་ག་དུས་ནས་སྐུ་མདུན་གྱིས་ག་དུས་ནས་ང་ཚོ་Tibetan Buddhist Culture ཞེས་གསུང་གི་འདུག་ང་ཚོའི་གི་རིག་གཞུང་ཡོད་པ་དེ་ཡང་ནང་ཆོས་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་ཅིག་ནང་ཆོས་དེ་ཡང་ཁོ་འཚེ་བ་མེད་པ་དང་བྱམས་སྙིང་རྗེ་དང་དེ་འདྲས་ལ་བརྟེན་ནས་ཡིན་དུས་ཙམ་པ་ལ་འཛམ་བུ་གླིང་ནང་ཞི་བདེ་བསྐྲུན་ཐུབ་ཡ་གི་གནས་བབ་ཡོད་པ་དེ་འཛམ་བུ་གླིང་ལ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་བོད་ཀྱི་དཀའ་རྙོག་དེ་ག་རེ་བྱས་ནས་སེལ་དགོས་རེད། སེལ་ན་འཛམ་བུ་གླིང་ལ་ཁེ་ཕན་ག་རེ་ཡོད་ཟེར་ན་དེ་ཚོ་དང་འགྲེལ་བཤད་རྒྱག་ཡ། འདིའི་སྒང་ལ་ད་གིན་ངས་བོད་ཁོར་ཡུག་སྐོར་ལ་ཞུས་པ་ནང་བཞིན་རེད། ཨ་ནི་ད་དེང་སང་གི་འཛམ་བུ་གླིང་ནང་ལ་ཨ་ནི་འཛམ་བུ་གླིང་ཚན་རིག་མཁས་པ་ཚོས་ཀྱིས་ད་བོད་འདི་ལ་སྣེ་གསུམ་པ་ཟེར་འགྲེལ་བཤད་རྒྱག་གི་ཡོད་རེད་པ། བྱང་སྣེ་དང་ལྷོ་སྣེ་བྱས་ད་སྣེ་གསུམ་པ་དེ་བོད་ཟེར། ད་སྣེ་གསུམ་པ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ལབ་ན། ཨེ་ཤེ་ཡ་ནང་ལོགས་ལ་ཆུ་དེ་གའི་དེ་ཡོང་སའི་གི་ཁུངས་དེ་གའི་ཚང་མ་ལོ་བོད་ཆགས་བསྡད་ཀྱི་ཡོད་རེད། བོད་ནས་ཆུ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན་འཁྱགས་རོམ་དེ་ཚོ་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་སྣེ་གཉིས་དེ་ནས་ཕུད་པའི་གི་བོད་ཀྱི་འཁྱགས་རོམ་དེ་འཛམ་བུ་གླིང་ནང་ལོགས་ལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་པ་དང་། དེའི་གནད་འགག་དེ་སྣེ་གཉིས་ལ་ད་ལྟའི་འཛམ་བུ་གླིང་ནང་ལ་གནམ་གཤིས་འགྱུར་ལྡོག་གི་ལྡབ་གསུམ་པ་གསུམ་འགྲོ་གི་འདུག་ཟེར་ལབ་ཀྱི་ཡོད་རེད། བོད་ནང་ལ་ལྡབ་གཉིས་འགྲོ་གི་འདུག་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་བོད་ཀྱི་ཁོར་ཡུག་འདི་ལ་གནོད་སྐྱོན་ཆེན་པོ་འདི་ཡས་བཅོས་ཐབས་མེད་པའི་གི་གནོད་སྐྱོན་འདི་འདྲ་བྱུང་བ་འདྲ་བོ་བྱས་ན། ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡང་ད་མ་འོངས་པ་ལོ་40 50་100་ནང་ལོགས་ལ་ཡང་དཀའ་ངལ་ཆེན་པོ་འཕྲད་ཡ་ཡིན་པ་དེ་དེ་ཉག་གཅིག་ཡིན་པ་དེ་འགྲེལ་བཤད་རྒྱབ་དགོས་ཀྱི་འདུག་ད་འདི་གས་དེ་གནད་འགག་འགྲེལ་བཤད་རྒྱབ་པའི་ཐོག་ནས་ཨ་ནི་མ་ད་ད་ལྟ་བོད་ནང་ལ་གནས་ཚུལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ཡ་དེ་ཨ་ནི་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་ཁོ་ཟུག་ཡོང་གི་འདུག་ད་ད་ལྟ་བོད་ནང་ལ་གནས་ཚུལ་ད་དེ་ནང་ལ་ཁོ་དེའི་གནས་སྟངས་དེ་ང་ཚོ་ཁོ་གནས་སྟངས་འགྱུར་བ་འགྲོ་གི་འགྲོ་གི་ཡིག་ཆ་དེ་ཡང་ང་ཚོ་རྦད་རྡོ་ནང་རི་མོ་བཀོད་བཞག་ནང་བཞིན་མ་རེད། ཡིག་ཆ་དེ་ཁོ་འགྱུར་བ་འགྲོ་གི་འགྲོ་གི་བྱེད་ཀྱི་རེད། གནས་སྟངས་ཁག་ཅིག་དེ་ཁོ་འགྲེལ་བཤད་ཚོ་རང་འཇགས་བསྡད་ཀྱི་རེད། གནས་སྟངས་ཁག་ཅིག་དེ་དཔེར་ན་བོད་ནང་ལོགས་ཀྱི་གནས་སྟངས་ད་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡང་ད་བོད་པའི་གི་རིག་གཞུང་རྩ་མེད་བཏང་བྱས་བོད་མི་རིགས་ངོ་བོ་རྩ་མེད་བཏང་ཡག་གི་སྲིད་བྱུས་དེ་ནི་ག་རེ་ག་རེ་ཟིན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་འདི་ལ་ཡང་རྒྱ་ནག་གི་སྲིད་བྱུས་འགྱུར་བ་ད་འགྲོ་གི་འགྲོ་གི་ཡིག་ཆ་དེ་ནང་ལ་འགྱུར་བ་འགྲོ་བ་བྱེད་ཀྱི་རེད། གང་ལྟར་ད་ལྟའི་གི་དུས་ཚོད་ལ་ད་རིག་གཞུང་རྩ་མེད་བཏང་ཡ་ཟེར་ཡ་དེ་ང་ཚོས་ཕྱིའི་རྒྱལ་ཁབ་ལ་འགྲེལ་བཤད་བརྒྱབ་པའི་སྐབས་དེ་ལ་ད་ལྟ་མངོན་གསལ་དོད་པོ་ཞུ་གི་མེད་རེད་མ་གཏོགས་ཅིག་ད་ང་ཚོ་དཔེ་དེ་དུག་ཉུང་ཉུང་ཉུང་བཏང་བྱས་ཨ་ནི་ག་ལེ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 ་བྱས་ནས་ཤི་བཅུག་ཡ་ཞིག་ཡོད་རེད་བ། ཡིན་ནང་བཞིན་བྱས་ནས་དེ་འདྲའི་གི་གནས་སྟངས་ཅིག་འོག་ལ་འགྲོ་བསྡད་ཀྱི་འདུག་ད། ཤར་ཏུར་ཀི་སི་ཐན་ནང་ལོགས་ལ་ཡ་ཅིག་རྒྱ་ནག་གཞུང་གི་སྲིད་ཇུས་དང་སྟངས་འཛིན་གྱི་འོག་ནས་ཨ་ནི་བཟོ་གྲྭ་ཆེན་པོ་ལྟ་བུའི་གི་ད་ཅིག་དམ་འཛིན་བྱེད་སའི་གི་དང་སློབ་གསོ་སྤྲད་ས་དེ་འདྲའི་གི་གནས་སྟངས་དེ་འདྲའི་བོད་ནང་ལོགས་ལ་ཡོད་མ་རེད་དེ། ཡིན་ནའི་ད་ལྟའི་གི་རྒྱ་ནག་གཞུང་གི་བྱེད་སྟངས་རེ་རེ་ལ་བལྟས་པ་ཡིན་ན། བོད་པའི་གི་རིག་གཞུང་འདི་རྩ་མེད་བཏང་ཡ་རང་གང་ལྟར་བོད་པའི་སྐད་ཡིག་ཐོག་ནས་ཡིན་ནའི་རེད། ཆོས་དང་རིག་གཞུང་གི་ཐོག་ནས་ཡིན་ནའི་རེད། འཚོ་བ་སྐྱེལ་སྟངས་ཀྱི་ཐོག་ནས་ཡིན་ནའི་རེད། ཁོར་ཡུག་སྲུང་སྐྱོབ་བྱེད་སྟངས་ཀྱི་ཐོག་ནས་ཡིན་ནའི་རེད། གང་ཅིའི་གི་ཐོག་ནས་རྩ་མེད་བཏང་ཡ། ཚང་མ་རྒྱ་རིགས་ལ་འགྱུར་གྱི་ཡོད་པའི་གི་སྲིད་ཇུས། ད་འདི་གའི་དེ་སྲིད་ཇུས་དེ་ག་འདྲས་ཟིན་གྱི་འདུག་ལབ་པ་ཡིན་ན། ད་ད་རིང་ང་ཚོ་རེ་རེ་འགྲེལ་བཤད་བརྒྱབ་བསྡད་པ་དུས་ཚོད་ཞེ་པོ་ཅིག་འགོར་འགྲོ་གི་ཡོད་དུས་ཙམ་པ་ལ། རྗེས་ལ་ང་ཚོ་ད་ལྟ་གསལ་བཤད་དེ་དང་མཉམ་དུ་ཡང་ཁྱེད་རང་ཚོ་ཡིག་ཆ་གཟིགས་དགོས་ཡ་དེ་འདྲ་ཡོད་པ་ཡིན་ན། དེ་ཚོ་ཕྲན་ཁ་དེ་tibet.net་གི་ད་ལྟ་མར་རྒྱང་སྲིང་བྱས་པའི་སྐབས་ལ་ཡང་དེ་ཚོའི་གི་དྲ་ཐག་དེ་ཚོའི་གི་མར་བཏང་ཐུབ་ཀྱི་རེད་བསམ་གྱི་འདུག་ད་གཟིགས་ཡ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་དེའི་སྒང་ལ་ད་ཆབ་སྲིད་སྒང་ལ་ཡང་དཔེར་ན་དེང་སང་ང་ཚོ་ཕར་ཚུར་འཛམ་བུ་གླིང་སྐོར་ར་རྒྱག་དུས་མང་པོ་ཅིག་འདི་སྐད་ཆ་དྲིས་ཡོད། དེང་སང་བོད་སྐོར་ལ་ཞེ་དྲག་གོ་གི་མི་འདུག་བ། ག་རེ་བྱས་ནས་གོ་གི་ཡོད་མ་རེད། ད་དེ་ཚོ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་དུས་ཙམ་པ་ད་ལྟ་སྲུང་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་དེ། ད་ལྟ་Orwellian gridlock system ལབ་བྱེད་བསྡད་ཀྱི་ཡོད་པ་དང་། མི་གཅིག་གི་བྱ་ལས་ལ་བརྟེན་ནས་ཨ་ནི་དེའི་གི་སྤུན་ཉེ་ཆ་ཚང་ལ་མྱང་དགོས་ཡག་གི་གནས་སྟངས། སྐྱོན་དང་ཉེས་པ་གང་ཡང་མེད་པ་ཡིན་ནའི་མྱང་དགོས་ཡག་གི་གནས་སྟངས་དེ་འདྲའི་བཟོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་དེ་ཡང་གཅིག་ལྟ་སྲུང་དམ་དྲག་གི་བྱེད་སྟངས་དེ་གའི་ཚང་མ་ལོ་ ད་དེང་དུས་ཀྱི་འཕྲུལ་རིག་ལ་ཞེ་པོ་ཅིག་འགྲོ་སོང་མང་པོ་བཏང་གི་ཡོད་རེད། མཁས་པ་ཁ་ཤས་ཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་རྒྱལ་ཁབ་གཅིག་ཡིན་གྱི་རེད། རྒྱལ་ནང་སྲུང་སྐྱོབ་བྱེད་ཡ་ལ་ཡ་འགྲོ་སོང་མང་བ་བཏང་། རྒྱལ་ཁབ་དེ་ཕྱི་ག་རེ་ཟེར་རེད། ད་བཙན་པོ་དབང་ཤེད་ཡ་ལ་སྲུང་སྐྱོབ་བྱེད་ཡ་ལས་མང་བ་ཅིག་ནང་ལ་ཡ་སྲུང་སྐྱོབ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། གཞུང་འཛིན་མཁན་དང་གཞུང་འཛིན་སའི་བར་ལ་ཡ་ཡིད་ཆེས་མེད་པའི་རྣམ་པ་སྟོན་གྱི་ཡོད་རེད། འདི་རྒྱ་ནག་དང་བོད་གཅིག་པོ་ཙམ་མ་རེད། ཤར་ཏུར་ཀི་སི་ཐན་དང་སོག་པོ་དང་མན་ཇུ་དང་། ད་རྒྱ་མི་རིགས་ཁོ་རང་ཚོས་མྱང་གི་ཡོད་རེད། དེ་ཧོང་ཀོང་ག་ཚོས་མྱང་གི་ཡོད་རེད། དེ་ནང་བཞིན་བྱས་ནས་ཐའེ་ཝན་ལ་མྱོང་ར་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ད་གང་ལྟར་འཕྲུལ་རིག་གི་ཐོག་ནས་ག་བ་ག་བ་འགྲོ་གི་འདུག་དེ་གའི་ཚང་མ་ལོ་རྩད་གཅོད་བྱེད་ཐུབ་ཡ། གལ་སྲིད་མིའི་རྩ་ལ་བསྡད་པ་ཡིན་ན་དེའི་གི་བྱ་སྤྱོད་ལ་བརྟེན་ནས་གཞན་པ་ཚང་མ་མྱང་དགོས་ཡ། ཨ་ནི་ད་ཇི་ཨོ་ལོ་ཀེ་ཤན་ལབ་ནས་དེང་སང་ད་ཁོ་མོ་བཱའིལ་དེ་ཚོ་ནང་ལ་ཅ་ལག་ཅིག་བླུགས་བཞག་པ་ཡིན་ན་ག་བ་ག་བ་འགྲོ་གི་ཡོད་མེད་ཆ་ཚང་ཅིག་ལྟ་ཡ་ཡོད་པ་དེ་ཆགས་འགྲོ་གི་རེད། དེ་ནང་ལྷག་པར་དུ་མི་དོགས་ཟོན་ཡོད་སའི་དེ་ཚོ་ཡིན་པ་ཡིན་ན་ད་རྟག་པར་རེ་ལྟ་སྲུང་འདྲ་བོ་བྱས་བསྡད་ཀྱི་ཡོད་རེད། འོ་དེ་འདྲའི་གི་གནས་སྟངས་བྱས། དེ་ནས་ད་དེང་སང་DNA་པོ་རོ་ཕའི་ལིང་ཟེར་ནས་ད་ཁྲག་ནས་ཅིག་རིགས་རྫས་མཛུབ་སྟོན་བྱེད་ཡ་དང་། ཨ་ནི་མིག་རིལ་ནས་དེ་རི་མོ་ལྟ་ཡ་དེ་ད་ཨའི་རིས་སི་ཀེ་ནིང་བྱེད་ཡ་སོགས་ད་དེ་ཚོ་ཕྲན་ཁ་ནས་དེ་གའི་ཚང་མ་ལོ་མི་མང་ལ་ཕན་ཐོགས་བྱེད་ཡ་གི་ཆེད་དུ་མ་རེད་པ། དེ་བཀའ་འཁྲོལ་ཡོད་པའི་ཐོག་ནས་མ་རེད། ཚང་མ་ལོ་མི་མང་ལ་སྡུག་པོ་བཏང་ཡ་རྐྱང་རྐྱང་ཞིག་དེ་ཕར་ག་འདྲས་དམ་རུ་བཏང་དགོས་ཀྱི་འདུག་ད་ལྟའི་གི་སྲིད་བྱུས་ག་རེ་ཟིན་པ་ཡིན་ནའི་རྒྱ་ནག་གཞུང་གི་ཁྲིམས་ག་རེ་གཏན་འབེབས་བྱས་པ་ཡིན་ནའི་ཚང་མ་ལོ་ཟིན་ས་འཇུ་ས་མེད་པའི་བཟོ་འདྲ་ཅིག་ཨ་ནི་གོ་རིམ་ག་འདྲས་ཅིག་གིས་ག་རེ་ཐག་གཅོད་པ་ཡིན་ནའི་གང་ལྟར་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་སྤྱི་ཚོགས་བདེ་འཇགས་སྒང་ལ་ག་རེ་ཡིན་ནའི་བྱེད་ཆོག་གི་ཡོད་པའི་གནས་སྟངས་དེ་འདྲས་ཅིག་སྒང་ནས་ད་ལྟ་སྲུང་དམ་དྲག་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད་པ་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལས་འགུལ་སྤེལ་ཡ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ། ཨ་ནི་གནས་ཚུལ་ཕྱི་ལོགས་ལ་ཐོན་ཡ་ཡིན་ནའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་རེད། དེ་ཡིན་དུས་ད་དེའི་འོག་གི་གནས་ཚུལ་དེ་གནས་ཚུལ་ལ་སྟངས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་དེ། ད་རྒྱ་ནག་ཁྱོན་ཡོངས་ལ་ཡང་རྒྱ་ནག་གཞུང་གི་གནས་ཚུལ་སྟངས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་དང་། དེ་ཚོའི་སྒང་ལ་ད་ཞེ་པོ་ཅིག་གི་ད་སྔ་མ་དང་མ་འདྲ་བའི་གི་དམ་རུ་ཞེ་པོ་ཅིག་ད་ལྷག་པར་དུ་ཉེ་བའི་ཆར་ད་ལྟ་Counter Espionage Law་ཟེར་ཡ་དེ་གསང་ཉུལ་ལ་ཡང་འགོག་ལན་བྱེད་སྟངས་ཀྱི་ཁྲིམས་ཡིག་ཅིག་བསྐྱར་བཅོས་བྱས་རྗེས་ད་འདིའི་གི་ཡང་ད་ག་རང་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་སྤྱི་ཚོགས་བདེ་འཇགས་ཀྱི་མིང་ཐོག་ནས་ཕྱི་རྒྱལ་གྱི་ཚོང་པ་ཡིན་ནའི་རེད། སུ་འདྲ་ཡིན་པ་ཡིན་ནའི་ད་འདིའི་གི་འོག་ལ་ཡ་ཚུད་ཡས་ཀྱི་ཉེན་ཁ་དེ་ཡོད་པ་རེད། ད་འདི་རྒྱ་ནག་ཁྱོན་ཡོངས་ཀྱི་གནས་སྟངས་དེ་ཡིན་པ་ཡིན་ན་བོད་ནང་ལོགས་ལ་ད་ལྟ་སྲུང་དམ་དྲག་དེ་བས་ཀྱང་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད་པ་དེ་རང་བཞིན་གྱིས་གསལ་པོ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཕ་གིའི་གི་ཅིག་གྲོང་ཚོ་གསར་པ་བཙུགས་དེ་ཡ་ཚོའི་གི་འཛིན་སྐྱོང་བྱེད་སྟངས་ཚོའི་སྔོན་མ་ཤར་འཇར་མ་ནི་གི་SS་ཡ་ཚོ་ཡོད་རེད། ཁོང་ཚོའི་གི་བྱེད་སྟངས་ནང་བཞིན་གཅིག་གཅིག་སྒང་ལ་ད་ཕ་མ་སྤུ་གུ་སྒང་ལ་གསང་ཉུལ་བྱེད། སྤུ་གུ་བཟའ་ཚང་བཟའ་ཚང་སྒང་ལ་གསང་ཉུལ་བྱེད། སུ་ལ་ཡིད་ཆེས་བྱེད་དགོས་ཡོད་ན་མེད་ན་ཟེར་ཡ་འདྲའི་གི་ད་འགྲོ་ལུགས་འགྲོ་སྟངས་ལྟ་བུ་དམ་པོ་ཞེ་པོ་ཅིག་ཕལ་ཆེར་འཛམ་བུ་གླིང་ད་ག་བ་ལ་ཡོད་མ་རེད་ཟེར་ལབ་ནས་ཆོག་ཡ་འདྲ་བོ་ཞིག་རེད། དེ་འདྲའི་གི་བྱེད་བསྡད་ཡ་དང་། ཨ་ནི་ལྟ་སྲུང་དམ་དྲག་དེ་ཚོ་ལ་བརྟེན་ནས་གནས་ཚུལ་ཁོ་རང་འཁོར་རྒྱུག་བྱེད་ཡ་དེ་ད་ཞེ་པོ་ཅིག་ཉུང་རུ་ཕྱིན་པ་དང་། བོད་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི་བོད་པ་གཅིག་ལ་ཕྱི་ལོགས་ནས་གནས་ཚུལ་ཅིག་རག་པ་ཡིན་ན་དེ་མ་བཀྲམ་པ་ཡིན་ན་ཨོ་ཡོད་བསྡད་པ་བཟོ་འདྲ་ཞིག་བཀྲམ་པ་ཡིན་ན་ད་བཙོན་འཇུག་རང་བྱེད་ཡ་མ་གཏོགས་མེད་པ། ད་ནང་བཞིན་བྱས་ནས་བོད་ནས་ཕྱི་ལོགས་ལ་ཕར་གནས་ཚུལ་ཅིག་བཏང་པ་ཡིན་ན་ད་དེ་ཧ་གོ་བ་ཡིན་ན་དེ་ནི་ད་བཙོན་འཇུག་རང་ད་མྱང་ཡ་མ་གཏོགས་ཅིག་གི་མེད་པ་དེ་འདྲའི་ཅིག་གི་དམ་པོ་གནས་སྟངས་དང་། ཨ་ནི་བོད་ནང་ལོགས་ལ་ད་ང་ཚོ་ཕྱི་རྒྱལ་ནང་བཞིན་WhatsApp་ཟེར་ཡ་དང་ཅིག་Telegram་ཟེར་ཡ་དང་དེ་ཚོའི་རིགས་དེ་ཡོད་མ་རེད་པ། Twitter་ཟེར་ཡ་དེ་ཚོ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། WeChat་བེད་སྤྱོད་བཏང་ཆོག་གི་ཡོད་པ་དེ་ད་དེ་གཅིག་པུ་ཞིག་མ་བཏང་ཆོག་གི་ཡོད་མ་རེད། WeChat་དེ་ཡང་རྒྱ་གར་དང་ཨ་མི་རི་ཀ་དེ་བ་ཚང་མ་དམ་དྲག་བྱས་ད་ཡོ་རོབ་ལ་བེད་སྤྱོད་བཏང་ཆོག་གི་ཡོད་རེད། དེ་བྱེད་དུས་ཙམ་པ་དེ་འདྲའི་གི་ཐོག་ནས་ཡང་ཅིག་གནས་ཚུལ་ག་ཚོད་རེད། ཇེ་ཉུང་ཇེ་ཉུང་འགྲོ་ཡ། ཨ་ནི་མི་ཕར་འགྲོ་ཚུར་འགྲོ་ལ་ཡ་ཞེ་པོ་ཅིག་བཀག་སྡོམ་བྱས་ཡོང་དུས་ཙམ་པ་ལ་དེའི་གནས་ཚུལ་དམ་དྲག་བྱེད་ཡ་གི་གང་ལྟར་སྟངས་འཛིན་བྱེད་ཡ་དང་དེ་ཚོའི་སྒང་ལ་ཤུགས་རྐྱེན་ཞེ་པོ་ཅིག་ད་ཡིན་ནའི་ཁོ་ཚོ་ག་ཚོད་ཤུགས་རྐྱེན་སྤྲད་པ་ཡིན་ནའི་ད་ལྟ་ཉེ་ཆར་རྒྱལ་བ་རིན་པོ་ཆེའི་སྐོར་དེ་གནས་ཚུལ་དེ་ཚོ་བྱུང་པའི་སྐབས་ལ་ང་ཚོའི་གི་འདུག་ལྟ་ཡོང་དུས་རྒྱ་ནག་གི་ལོ་63་གི་རྗེས་ལ་ཡིན་པ་ཡིན་ནའི་ད་ལྟའི་བོད་མིའི་གི་བསམ་བློ་མགོ་ཚོས་ཐུབ་ཀྱི་མི་འདུག་ད། ག་ཟེར་ན་ཁོ་ཚོས་པར་དུ་དེ་གས་དེ་བཀྲམ་བྱས་རྒྱལ་བ་རིན་པོ་ཆེ་ལ་ཞེན་པ་ལོག་ཡོང་བསམ་པ་རེད་བ། འདི་ལྡོག་ཕྱོགས་ཆགས་པ་རེད་བ། ཉི་མ་ཁ་ཤས་ཕྱིན་ན་གདམ་དགོས་བྱུང་སོང་བ། དེ་ཡིན་དུས་ཙམ་པ་འདི་འདྲའི་གི་ད་ཅིག་གནས་ཚུལ་ལ་སྟངས་འཛིན་བྱེད་སྟངས་ཡིན་ནའི་ཁོ་རང་ཚོ་འདོད་པ་ཡོད་ན་བཏང་། མི་དགོས་པ་ཚོ་ཕར་ཚུར་འཐེན། ག་རེ་ཐོན་གི་ཡོད་པ་དེ་གཞུང་གི་སྟངས་འཛིན་གྱི་འོག་ནས་ཐོན་གི་ཡོད་པ་དེ་ང་ཚོ་གསལ་པོ་རེད་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་གནས་ཚུལ་སྟངས་འཛིན་བྱེད་ཡ་དེ་དམ་དྲག་ཤུགས་ཆེར་ཞེ་པོ་ཕྱིན་བྱས་ང་ཚོ་ལ་དཀའ་ངལ་ཆེ་རུ་འགྲོ་གི་ཡོད་རེད། དེ་ཡིན་ནའི་ང་ཚོ་དཀའ་ངལ་ཆེན་པོ་འདུག་ཟེར་ལབ་ནས་བསྡད་བསྡད་ཡ་ཅིག་མ་རེད། ཨ་ནི་དེ་ནས་ད་མི་སེར་སྤེལ་ཡུལ་ གི་ད་གཏན་སྡོད་སློབ་གྲྭ་བཙུགས་ཡ་ཚོ་ཡིན་པ་ཡིན་ནའི་ད་ལྟའི་ངོ་བོ་ག་འདྲ་ཅིག་ཡིན་པ་ཡིན་ནའི་འགྲེལ་བཤད་ག་རེ་རྒྱག་གི་ཡོད་རུང་མེད་རུང་སྤུ་གུ་དེ་གི་དེ་ལ་བོད་ཆས་ལོག་གཡོག་བྱས་ཅིག་བོད་ཟས་ཟ་བཅུག་གི་ཡོད་པ་ཡིན་ནའི། བོད་ཡིག་འཛིན་གྲྭ་བདུན་ཕྲག་གཅིག་ནང་ལ་ཉི་མ་བཞི་སྐད་བཤད་ཀྱི་ཡོད་རེད། དེ་ཡང་ཚད་ལྡན་ཅིག་བྱེད་ཀྱི་ཡོད་མེད་ང་ཚོ་ཤེས་ཀྱི་ཡོད་མ་རེད། དགེ་རྒན་མང་པོ་ཞེ་པོ་ཅིག་རྒྱ་གར་ནས་ག་ཚོད་རེད། བོད་རིགས་ཀྱི་དགེ་རྒན་ནས་ཕྱིན་ནས་རྒྱ་རིགས་དགེ་རྒན་མང་པོ་ཞེ་པོ་ཅིག་བསྒྱུར་བསྡད་ཀྱི་ཡོད་པ་དེ་ཚང་མ་ང་ཚོ་ཤེས་ཀྱི་ཡོད་རེད། དེ་ཤེས་ཀྱི་ཤེས་ཀྱི་ལ་གང་ལྟར་གནད་དོན་འདི་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྙན་ཐོ་བཏོན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་པའི་ཚོགས་ཆུང་སྙན་ཐོ་བཏོན་པ་རེད། དེ་ནང་བཞིན་བྱས་ཁོ་རང་ཚོས་ལན་མང་པོ་ཞིག་བརྒྱབ་ཡོད་རེད། ལན་དེ་གའི་གང་ལྟར་ལྡོག་ཐབས་ཅི་ཡང་མི་འདུག་ཨ། དོན་དག་སྙིང་པོ་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་བཟུང་གི་ཡོད་རེད་ཟེར་ན། བོད་པའི་གཞོན་སྐྱེས་དེ་གའི་དེ་བསམ་བློ་བཏང་སྟངས་ནས་ཐོག་ནས་རེད། ལས་ཀ་བྱེད་སྟངས་ཀྱི་ཐོག་ནས་རེད། གང་ཅིའི་ཐོག་ནས་རྒྱ་རིགས་འགྱུར་བའི་རང་གི་བསམ་བློ་རེད་དོ་མ་གཏོགས་ཅིག་གིས་དེ་ལས་གཞན་པ་ཅིག་སྒྲུབ་པའི་ལམ་ཁ་ཁོ་རང་མི་འདུག་བ། ཨ་ནི་ཁ་ནས་སྐད་ཆ་དེ་ག་རང་བཤད་བསྡད་ཀྱི་འདུག་ག་རེ་ཡིན་པ་ཡིན་ནའི་ནང་ཆོས་དེའི་འོག་བསྡད་ཡོད་རེད། ནང་ཆོས་ཡིན་ནའི་སྤྱི་ཚོགས་རིང་ལུགས་དང་མཐུན་པ་བཟོ་དགོས་ཡ། ཤེས་ཡོན་ཡིན་ནའི་སྤྱི་ཚོགས་དང་མིའི་ད་སྤྱི་ཚོགས་རིང་ལུགས་དང་མཐུན་པ་བཟོ། འཛམ་བུ་གླིང་ཚང་མ་ལོ་ཨ་ནི་མི་རིགས་མ་འདྲ་བའི་གི་ཨ་ནི་འདུས་མང་གི་སྤྱི་ཚོགས་ལ་ཡར་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་གཅིག་པོ་ཅིག་ཁ་ཕྱོགས་ཕར་གཞན་པ་ཅིག་སྒང་ལ་ཡ་མི་རིགས་གཅིག་གི་སྤྱི་ཚོགས་བཟོ་གི་ཡིན་ཟེར་ཡ་དེ་འདྲའི་གནས་སྟངས་ཤིག་བར་ལ་འགྲོ་བསྡད་ཀྱི་ཡོད་པ་དེ་ཚོ་ཡིན་ནའི་ང་ཚོ་ད་འགྲེལ་བཤད་རྒྱག་པའི་སྐབས་ལ་ཡ་ད་སྙིང་བསྡུས་སྙིང་བསྡུས་འདྲ། ཨ་ནི་དེ་ལས་འགྲེལ་བཤད་མང་ཙམ་རྒྱག་དགོས་ཀྱི་ཡོད་ན་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་བཏོན་བཞག་པ་དེ་འདྲ་ཡོད་རེད། རྒྱལ་སྤྱིའི་ནང་ལ་བཏོན་བཞག་པ། ང་རང་ཚོ་དེ་གཞུང་འབྲེལ་མ་ཡིན་པ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་བཏོན་བཞག་པ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་ཚོ་ནང་ལ་གཟིགས་པ་ཡིན་ན། སྲིད་བྱུས་ཉམས་ཞིབ་ཁང་དང་དེ་ཚོ་གཟིགས་པ་ཡིན་ན་རྒྱ་ཆེ་ས་ནས་ཧ་གོ་གི་རེད་པ། ཡིན་ནའི་ད་ཨ་ལས་མི་གཅིག་ཐུག་ག་ཕྱིན་ཆུ་ཚོད་ཕྱེད་ཀ་ཙམ་མ་གཏོགས་དུས་ཚོད་མ་རག་པ་ཡིན་ན། ད་ལྟ་འགྲེལ་བཤད་འདི་ག་ཙམ་བརྒྱབ་པ་ཡིན་ནའི་རིང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ཡིན་ནའི་ད་རིང་ཁྱེད་རང་ཚོ་ལ་ང་ཚོས་ཞུ་ཡ་དེ་ཁོ་མ་འོངས་པ་འགྲེལ་བཤད་བརྒྱབ་པའི་སྐབས་ལ་དེ་འདྲ་དེ་འདྲ་བརྒྱབ་ཐུབ་པ་འདྲ་པོ་བྱུང་ན་ནུས་པ་ལྡན་པ་ཡོང་གི་རེད་ཟེར་ཡ་དེ། ཨ་ནི་གཏན་སྡོད་སློབ་གྲྭ་དེ་ཚོ་ད་དམིགས་ཡུལ་དེ་ཡིན་པ། ད་དེ་སྒང་ད་དུང་མང་ཙམ་ཀློག་དགོས་ཀྱི་ཡིན་ན་སྙན་ཐོ་ཆ་ཚང་ཀློག་ཡ་ཡོད་བསྡད་པ་དེ་འདྲ་རེད། ཨ་ནི་ཆོས་ལུགས་ཆབ་སྲིད་ཅན་དུ་བསྒྱུར་ཡ་དང་ད་ཆོས་དད་རང་མེད་པའི་ད་གནས་ཚུལ་དེ་ཚོ་སྐོར་འདྲ་པོ་དེ་ཚོ་གང་ལྟར། དགེ་འདུན་པའི་གི་གྲངས་ཀ་ཉུང་རུ་འགྲོ་བ་ནས་བྱས་ནས་དགེ་འདུན་པ་ཕན་ཚུན་ཕར་ཚུར་ས་ཆ་གཞན་པ་ཅིག་ལ་བསྐྱོད་དགོས་ཀྱི་ཡོད་ནའི་ཆོག་མཆན་མང་པོ་ཞུ་དགོས་ཡ་གི་གནས་བབ་དང་། ཨ་ནི་ད་ག་ནས་དགོན་སྡེ་གྲྭ་ཚང་མང་པོ་ད་དགེ་འདུན་པ་དགོན་སྡེ་མང་པོ་གཏོར་བ་དང་ད་ཅིག་དགེ་འདུན་པ་མང་པོ་ཅིག་སྐྱ་ཕབ་པ་དང་དེ་ཚོ་གནས་སྟངས་ད་ཉེ་ལམ་ཉི་མ་60་70་ནང་ལོགས་ལ་ད་ཞེ་པོ་ཅིག་བྱུང་ཚར་བ་རེད་པ། དེ་ཚོའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ཅིག་ད་དེང་སང་འདྲ་པོ་ཕྱིན་པ་ཡིན་ན་དགོན་སྡེ་ཚོ་ལ་ལྟ་སྲུང་དམ་པོ་ཞེ་པོ་ཅིག་བྱས་བྱས་སར་ཝེ་ལེན་སི་གི་ཀེ་མ་ར་ད་བཙུགས་བཙུགས་པ་བཟོ་འདྲ་ཅིག་རེད། ཨ་ནི་བསླབ་གཞི་དེ་གའི་དེ་གའི་རྒྱ་ནག་གཞུང་གིས་གཏན་འབེབས་བྱེད་དགོས་ཡོད་ཟེར་གྱི་རེད། འཛིན་སྐྱོང་གི་སྔོན་མ་དགེ་འདུན་པ་རང་ཚོ་བྱས་ཏེ་ཚང་མ་ལོ་ད་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་པུའུ་ནས་བྱས་ནས་ཨ་ནི་ད་ག་ཚོད་གསང་བའི་ལས་ཁུངས་དེ་གའི་ཚང་མ་ལོ་འཛིན་སྐྱོང་ནང་ལོགས་ལ་འཛུལ་བསྡད་འདུག་པ། དེ་འདྲའི་གི་ཐོག་ནས་སྟངས་འཛིན་བྱས་བསྡད་ཀྱི་ཡོད་རེད། ཐ་ན་སྤྲུལ་སྐུའི་ཡང་སྲིད་ཀྱིས་རྒྱ་ནག་གཞུང་ངོས་འཛིན་བྱེད་དགོས་ཀྱི་ཡོད་ཟེར་ནས་ད་འདུག་བྱས་ནས་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ཚོའི་སྒང་ལ་ཡང་ཏོག་ཙམ་ཞིབ་ཚགས་ཤིག་ལྟ་དགོས་ཀྱི་ཡོད་རེད། ཁོང་ཚོའི་དམིགས་ཡུལ་འགྲིག་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད། རྒྱལ་བ་སྐུ་ཕྲེང་14་པའི་ཡང་སྲིད་15་དེ་ལ་ཡང་དམིགས་ཡུལ་ཟིན་ནས་བྱས་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། ཡིན་ནའི་ད་ལྟ་ད་འདི་ཚོའི་སྐོར་ལ་ང་ཚོ་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས་ཀྱི་ཡོད་མེད་དེ་ཚོ་ཕལ་ཆེར་རྗེས་ལ་སླེབས་མདོག་ཁ་པོ་རེད་བསམ་གྱི་འདུག་དེ་ཚོའི་ཐོག་ལ་ད་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད། ད་དེ་ནས་ད། ད་གིན་ང་ཚོ་འགྲེལ་བཤད་དེ་བོད་ཀྱི་གལ་གནད་སྐོར་བྱས། ད་ལྟ་བོད་ནང་ལོགས་ལ་ག་རེ་ཡོང་བྱུང་བསྡད་ཀྱི་ཡོད་མེད་བྱས། ད་འདི་ལ་ཐབས་ལམ་དེ་ག་རེ་ཡོད་ཟེར་ན། ད་དབུ་མའི་ལམ་གྱི་སྲིད་བྱུས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་གནང་། མི་མང་མང་ཅིག་གིས་རྒྱབ་སྐྱོར་བྱས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ནས་སྤྱི་མོས་ཀྱི་གྲོས་ཆོད་དེ་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་ནས་དུས་སུ་རྒྱལ་སྤྱིའི་གི་ཆབ་སྲིད། རྒྱ་ནག་གི་ཆབ་སྲིད། བོད་ནང་ལོགས་གནས་སྟངས་ལ་ཡང་ནི་འགྱུར་འགྲོས་ལ་གཞིགས་པའི་གི་སྲིད་བྱུས་ག་འདྲ་ཟིན་གནང་པ་ཡིན་ནའི་ད་ག་རང་ལ་ཡང་རྒྱབ་སྐྱོར་ཞུ་གི་ཡིན་ཞེས་ནས་ཞུས་ཡོད་རེད། དེ་མཚུངས་ནི་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་ལ་ཕེབས་ཀྱི་ཡིན་ཞེས་ནས་བསྐྱར་ནན་གནང་བ་ནང་བཞིན་བྱས་ད་ལྟ་ང་ཚོ་ད་ག་རང་སྒང་ལ་མུ་མཐུད་ནས་འགྲོ་བསྡད་ཡོད་རེད། དེ་བཀའ་ཤག་སུ་ཡིན་མིན་གྱི་བཀའ་ཤག་གཅིག་པོ་གི་ཐག་གཅོད་ཡ་གི་དབང་ཚད་ཡོད་མ་རེད། ཕལ་ཆེར་གྲོས་ཚོགས་གཅིག་པོ་ལ་དབང་ཚད་ཡོད་མ་རེད། དེ་བརྒྱུད་རིམ་ཞིག་ཕྱིན་པ་རེད། མ་འོངས་པ་དེ་འགྱུར་བ་གཏང་དགོས་ཀྱི་ཡོད་ནའི་བརྒྱུད་རིམ་ཞིག་ཐོག་འགྲོ་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ད་དབུ་མའི་ལམ་གྱི་དགོངས་པ་འདི་གང་ལྟར་སྐུ་མདུན་གྱིས་ད་ལྟ་བར་དུ་ད་ཐེངས་མང་པོ་བཀའ་གནང་བ་ནང་བཞིན་བྱས་ནས་རྩ་བའི་གི་ལྟ་གྲུབ་འདི་ཁོ་ནང་པའི་གི་ལྟ་གྲུབ་ཅིག་ལ་གཞི་བཞག་ནས་དབུ་མ་ཟེར་དུས་ཙམ་པ་ད་མཐའ་གཉིས་སུ་མ་ལྷུང་བ་ཅིག་དགོས་ཀྱི་ཡོད་རེད། མཐའ་གཅིག་དེ་ད་ལྟ་ང་ཚོའི་འགྲེལ་བཤད་དེ་ནང་ལ་ག་རེ་ལབ་བསྡད་ཀྱི་ཡོད་ཟེར་ན། མཐའ་གཅིག་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་གནས་བབ་དེ་མཐའ་གཅིག་དང་། མཐའ་གཞན་པ་དེ་ད་ད་ལྟ་རྒྱ་ནག་དམར་པོའི་གཞུང་གིས་ཨ་ནི་བོད་བཙན་འཛུལ་བྱས་པའི་གི་གནས་བབ་དེ་གཉིས་དེ་ནས་ད་དཀྱིལ་གྱི་ལམ་ཁ་ཅིག་འཚོལ་བྱས། ཨ་ནི་བོད་མི་ཚོར་རང་དབང་ག་རེ་ག་རེ་དགོས་ཀྱི་ཡོད་མེད་ཟེར་ཡ་དེའི་གི་ད་ རྒྱུ་མཚན་གྱི་ཐོག་ནས་རེད། གང་ཅིའི་གི་ཐོག་ནས་བཤད་པ་འདྲ་བོ་ཕྱིན་པ་ཡིན་ནའི་ཐབས་ལམ་དེ་ལས་ཡག་ག་མེད་པ་ཅིག་ཡག་ག་ཅིག་དང་ཅིག་ཚང་མ་ལ་ཕན་ཐོགས་པ་ཅིག་དེ་ལས་ལྷག་མེད་པ་ཅིག་ད་གསལ་པོ་གསལ་རྐྱང་རེད། ད་དེ་ལས་ལྷག་པ་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་སྔོན་མ་བཀའ་གནང་ཡོད་རེད། ང་ཕལ་ཆེར་གྲོས་ཚོགས་ནང་ཡོད་པའི་སྐབས་ཡིན། དེ་དུས་ཙམ་པ་ལ་རྦད་སྦྱོར་དངོས་རྗེས་གསུམ་གྱི་ཨ་ནི་ཅིག་ཁུངས་ལྡན་གྱི་ལམ་ཁ་དེ་ནས་སྟོན་ཡ་ཡོད་པ་ཡིན་ན་ཏན་ཏན་བསམ་བློ་བཏང་ཆོག་གི་རེད་ཟེར་ནས་དེ་བཀའ་གནང་གི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོའི་བཀའ་ཤག་ངོས་ནས་བསམ་བློ་དེ་འདྲ་རབ་ཅིག་སྔོན་མ་སྐུ་མདུན་བཀའ་གནང་བཞག་པ་ད་ག་རང་གི་ཐོག་ནས་མ་འོངས་པ་ང་ཚོ་བོད་པའི་འཐབ་རྩོད་ཀྱི་ཐོག་ནས་དངོས་གནས་ཅིག་སྦྱོར་དངོས་རྗེས་གསུམ་གྱི་ཅིག་ཚད་ལྡན་གྱི་ལམ་ཁ་དབུ་མའི་ལམ་ལས་ཡག་ག་ཅིག་དང་མྱུར་ར་ཅིག་དང་ནུས་པ་ལྡན་པ་ཅིག་སྟོན་ཡ་ཡོད་པ་ཡིན་ན་ང་ཚོ་ཏན་ཏན་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་འདྲ་ཅིག་མ་འགྲོ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་དེ་ག་ལ་ཡང་རྒྱ་ནག་ཡིན་པ་ཡིན་ནའི། ད་ལྟའི་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་བོད་ཀྱི་དཀའ་རྙོག་འདི་སེལ་ཐུབ་པ་ཡིན་ན། མ་འོངས་པར་རྒྱ་ནག་གི་བདེ་འཇགས་ལ་ཏན་ཏན་ཕན་ཐོགས་ཡོང་གི་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་འདི་སྐུ་འཚོ་བཞུགས་སྐབས་ལ་སེལ་མ་ཐུབ་པའི་གནས་སྟངས་ཤིག་གྱུར་པ་ཡིན་ན། མ་འོངས་པར་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་འདི་འགན་ཆ་ཚང་ཞིག་རྒྱ་ནག་གཞུང་གིས་འཁྱེར་དགོས་བྱེད་ཀྱི་རེད། དེ་དུས་གདོང་ལེན་དེ་ཁོ་རང་ཚོ་བྱེད་དགོས་བྱེད་ཀྱི་རེད་མ་གཏོགས་ཅིག་གིས་དེ་ནི་བོད་པས་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་བཤད་བསྡད་པ་ཡིན་ན་ད་ལྟ་བསྡད་ཡོད་མ་དེ་ལུགས་ཀྱི་ད་བསམ་བློ་བཏང་བྱས། ཨ་ནི་གོམ་པ་ཞིག་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་དངོས་གནས་ག་རེ་བྱེད་དགོས་འདུག་ཚང་མ་བལྟས་བྱས་ཨ་ནི་ཅིག་འདོན་དགོས་ཀྱི་ཡོད་རེད་པ། ད་འདི་སྔོན་འགྲོའི་གི་ཚུལ་དུ་འགྲེལ་བཤད་འདྲ་བོ་ཅིག་དེ་འདྲ་ཅིག་མི་གཞན་པ་ལ་བོད་ཀྱི་སྐོར་ལ་འགྲེལ་བཤད་རྒྱག་ག་འགྲོ་དུས་ཙམ་པ་ལ་ད་ང་ཚོའི་ཡིག་ཆ་འདི་བཟོས་པའི་སྐབས་དེ་དམིགས་ཡུལ་འདི་དང་པོ་ང་རང་ཚོ་ལས་བྱེད་ཚོ་མགོ་ཚོས་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ལག་བསྟར་བྱེད་མཁན་དེ་ལས་བྱེད་ཚོ་ཆགས་ཀྱི་ཡོད་རེད། མང་ཚོགས་ཀྱིས་ཧ་གོ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཨ་ནི་སོ་སོའི་གི་བདམས་བཞག་པའི་གི་གཞུང་གི་འགོ་ཁྲིད་ཚོའི་གི་བསམ་བློ་ག་རེ་བཏང་གི་འདུག་ལས་ཀ་ག་རེ་བྱེད་ཀྱི་འདུག་དེ་ཚོ་ཤེས་དགོས་ཀྱི་ཡོད་དུས་ཙམ་པ་ལ། དེ་རེད། ཨ་ནི་ཕྱི་རྒྱལ་གྱི་ང་ཚོ་ཅིག་རོགས་ཚོགས་ཚོ་ཡིན་པ་ཡིན་ནའི་གནས་སྟངས་ཤེས་དགོས་ཀྱི་ཡོད་རེད། ཁོང་ཚོ་ལ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། དངུལ་གྱི་ཐོག་ནས་རོགས་པ་བྱེད་ཀྱི་ཡོད་ནའི་རེད། ཆབ་སྲིད་ཀྱི་ཐོག་ནས་རོགས་པ་བྱེད་ཀྱི་ཡོད་ནའི་རེད། ཁོང་ཚོ་ལ་ཡིག་ཆ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་མ་འོངས་པ་ག་འདྲ་བྱེད་འགྲོ་དགོས་ཀྱི་ཡོད་མེད་དེ་ཤེས་ཡ་དེ་གནད་འགག་འདྲ་ཅིག་གནང་།